རིམ་གཉིས་པའི་སློབ་ཕྲུག་ཚང་མ་ལ་སྐུ་ཁམས་བཟང་། ད་རིང་ང་རང་ཚོ་སློབ་ཚན་དང་པོ་ནང་གི་ཚན་ཆུང་གསུམ་པ་རོལ་ཆ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན། ཁྱེད་རང་ཚོ་གིས་བརྙན་ཐུང་དེ་ཆ་ཚང་ཅིག་ཡག་པོ་བྱས་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། རྒན་ལགས་ཀྱིས་དང་པོ་སྔོན་ལ་མར་ཀློག་ཨ་ནི་མར་འགྲེལ་བཤད་རྒྱག་གི་ཨ་ནི་ཁྱེད་རང་ཚོ་པར་རིས་ལ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། སྦུབ་ཆལ། སྦུབ་ཆལ། སྦུབ་ཆལ་འདི་རོལ་ཆ་གི་རིགས་ཤིག་རེད། ང་རང་ཚོ་གཞས་ཞབས་བྲོ་འཁྲབ་དུས་སྐབས་ལ་སྦུབ་ཆལ་བེད་སྤྱོད་བཏང་པ་ལ་སོགས་པ། འདི་མ་ཟད་ད་ལྟ་ང་རང་ཚོ་རྒྱ་གར་རྒྱལ་གླུ་དང་བོད་པའི་རྒྱལ་གླུ་བཏང་དུས་སྐབས་ལ་ཡང་སྦུབ་ཆལ་འདི་བེད་སྤྱོད་བཏང་གི་རེད། ང་རང་ཚོའི་གི་སྦུབ་ཆལ་འདི་དཀྲོལ་ལབ་ནས་གསུང་གི་རེད། སྦུབ་ཆལ་དཀྲོལ། རྔ། རྔ། ད་ལྟ་པར་རིས་ནང་ལ་གཟིགས་པ་ཡིན་པ་ཡིན་ན་ད་ལྟ་སློབ་གྲྭའི་རུ་སྒྲིག་བྱེད་དུས་སྐབས་ལ། ཨ་ནི་སློབ་གྲྭའི་རྩེད་མོ་འགྲན་བསྡུར་སྐབས་ལ། འདིའི་སྐབས་སུ་རྔ་དེ་བེད་སྤྱོད་བཏང་གི་རེད། རྔ་རྡུང་ལབ་ནས་གསུང་གནང་བ་རེད། རྔ་རྡུང་། སིལ་སྙན། སིལ་སྙན། སིལ་སྙན་འདི་ང་རང་ཚོ་སྦུབ་ཆལ་དང་ཏོག་ཙམ་གཅིག་མཚུངས་ཡོད་རེད། ཡིན་ན་ཡང་ད་ལྟ་སིལ་སྙན་གྱི་སྐད་དེ་སྙན་པོ་ཡོད་རེད། སྦུབ་ཆལ་ལས་ཀྱང་། སིལ་སྙན་དང་སྦུབ་ཆལ་གཉིས་དེ་དཀྲོལ་ལས་ལ་བེད་སྤྱོད་ཡོད་རེད། ཏིང་ཤགས། ཏིང་ཤགས། ཏིང་ཤགས་འདི་མགོ་སྐོར་བྱས་ཨ་ནི་ཆུང་ཙམ་ཡོད་རེད། འདི་ཕན་ཚུན་བརྡུངས་པ་ཡིན་པ་ཡིན་ན་སྒྲ་སྙན་པོ་ཐོན་གྱི་རེད། འདི་མ་ཟད་འདི་ཟངས་ཀྱིས་བཟོས་བཞག་པ་རེད། སྒྲ་སྙན། སྒྲ་སྙན། སྒྲ་སྙན་གྱི་སྒྲ་འདི་སྙན་པོ་ཡོད་པ་སོང་ཙང་སྒྲ་སྙན་ལབ་ནས་བཏགས་པ་རེད། ཨ་ནི་བོད་པ་གི་རོལ་ཆ་གལ་ཆེ་ཤོས་ཅིག་ཆགས་ཡོད་རེད། སྤྱིར་བཏང་གི་གཞས་ཞབས་བྲོ་དང་དེ་འདྲའི་མར་འཁྲབ་དུས་སྐབས་ལ་སྒྲ་སྙན་འདི་དཀྲོལ་ལས་ལ་བེད་སྤྱོད་ཡོད་རེད། ང་རང་ཚོའི་ངག་རྒྱུན་དུ་ག་རེ་ཡོད་རེད་ཞུ་བ་ཡིན་ན་ནམ་ཞག་རྒྱུན་དུ་སྒྲ་སྙན་བཏང་ལབ་ནས་གསུང་སྲོལ་ཡོད་རེད། ཡིན་ན་ཡང་འདི་ནོར་བ་རེད། སྒྲ་སྙན་དཀྲོལ་ལབ་ནས་གསུང་དགོས་རེད། པི་ཝང་། པི་ཝང་། པི་ཝང་འདི་ང་རང་ཚོ་གཞས་ཞབས་བྲོ་འཁྲབ་དུས་སྐབས་ལ་བེད་སྤྱོད་ཡོད་རེད། ང་རང་ཚོ་རོལ་ཆ་གི་རིགས་གཅིག་རེད། བོད་པའི་གི་རོལ་ཆ་རིགས་གཅིག་བྱས། འདི་དཀྲོལ་ལབ་ནས་བེད་སྤྱོད་བཏང་དགོས་རེད། པི་ཝང་འདི་དཀྲོལ་ལས་ལ་བེད་སྤྱོད་ཡོད་རེད། ཁྱེད་རང་ཚོ་དཀྲོལ་ལབ་ནས་གསུང་དགོས་རེད། པི་ཝང་དཀྲོལ་ལབ་ནས། ཨོག་ལེན། ཨོག་ལེན། ཨོག་ལེན་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། འདི་བོད་པའི་གི་རོལ་ཆ་མ་རེད། ད་ལྟ་ནུབ་ཕྱོགས་པའི་རོལ་ཆ་ཅིག་བྱས། འདི་ཨོག་མའི་བར་ལ་བཞག་ནས་ཡར་མར་དཀྲོལ་གྱི་ཡོད་རེད། འདི་ལ་ཨོག་ལེན་ཞུ་ཡོད་རེད། ཨོག་ལེན་དཀྲོལ་ལབ་ནས་གསུང་གནང་དགོས་རེད། ཨོག་ལེན་དཀྲོལ། གླིང་བུ་བུས། གླིང་བུ་བུས། གླིང་བུ་བཏང་ལབ་ཀྱི་མ་རེད། གླིང་བུ་བུས་ལབ་ནས་གསུང་གནང་དགོས་རེད། གླིང་བུ་འདི་བོད་གཞས་ལ་ཡང་། བོད་པའི་གཞས་ལ་ཡང་བེད་སྤྱོད་ཡོད་རེད། རྒྱ་གར་གཞས་ལ་ཡང་བེད་སྤྱོད་བཏང་གི་རེད། གཞས་ཞབས་བྲོ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གླིང་བུ་འདི་བེད་སྤྱོད་བཏང་སྲོལ་ཡོད་རེད། རྒྱ་གླིང་། རྒྱ་གླིང་། རྒྱ་གླིང་བུས་ལབ་ནས་གསུང་གནང་དགོས་རེད། འདི་དགོན་པ་ཁག་ལ་མར་བེད་སྤྱོད་བཏང་གནང་དགོས་རེད། རྒྱ་གླིང་འདི་ཚེས་བཟང་དུས་བཟང་དང་དེ་འདྲའི་སྐབས་ལ། གཟའ་དང་སྐར་མ་ཡག་སྐབས་ལ་ནི་ཞབས་བརྟན་དང་དེ་འདྲའི་བྱེད་དུས་ནི་རྒྱ་གླིང་དེ་འདྲའི་བཏང་གནང་གི་རེད། རྒྱ་གླིང་བུས་ལབ་ནས་གསུང་གནང་དགོས་རེད། ཁ་ནས་མར་བུས་ཀྱི་ཡོད་པ་སོང་ཙང་དབུགས་ཡར་མར་གཏོང་ལེན་བྱེད་བེད་སྤྱོད་བཏང་གི་ཡོད་པ་སོང་ཙང་རྒྱ་གླིང་བུས་ལབ་ནས་གསུང་གནང་དགོས་རེད། དུང་ཆེན། དུང་ཆེན། དུང་ཆེན་བུས་ལབ་ནས་གསུང་གནང་དགོས་རེད། དུང་ཆེན་དེ་རྒྱ་གླིང་དང་གཅིག་པ་ཁ་ནས་མར་བུས་གནང་དགོས་ར། དེ་འདྲ་ཡིན་དུས། ད་ལྟ་དུང་ཆེན་དེ་དཔེ་ཆེན་པོ་ཡོད་རེད་ར། རྒྱ་གླིང་ལས་ཀྱང་ཆེ་བ་ཡོད་རེད། དྲིལ་བུ། དྲིལ་བུ། དྲིལ་བུ་དཀྲོལ་ལབ་ནས་གསུང་གནང་དགོས་རེད། འདི་མཆོད་པའི་གི་ཡོ་བྱད་ཅིག་རེད། ཞབས་བརྟན་དང་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་དྲིལ་བུ་འདི་ཆོས་བྱེད་དུས་སྐབས་ལ་བེད་སྤྱོད་བཏང་གི་རེད། ཌ་མ་རུ། ཌ་མ་རུ། ཌ་མ་རུ་ལབ་ན་ག་འདྲ་ཅིག་ལ་ཞུ་བ་ཟེར་ན། ད་ལྟ་མཆོད་པའི་གི་ཡོ་བྱད་ཅིག་བྱས། འདི་དགོན་པ་ཁག་དང་སོ་སོའི་གི་ཁྱིམ་དུ་བེད་སྤྱོད་བཏང་གི་ཡོད་རེད། མཆོད་པའི་གི་ཡོ་བྱད་ལབ་ན་མཆོད་པའི་གི་ཅ་ལག་ཅིག་རེད། ཁྱེད་རང་ཚོ་ཡང་ཡང་མར་ཀློག་ནས་ ག་རེ་འབུད་ཀྱི་འདུག་ག་རེ་རྡུང་གི་འདུག་ག་རེ་དཀྲོལ་གྱི་འདུག་འདི་མ་ཁྱེད་རང་ཚོ་གི་སློབ་དེབ་ནང་ལ་གཟིགས་པ་ཡིན་ན་ཡོད་རེད། སློབ་དེབ་ནང་གི་ཤོག་གྲངས་16་ལ་ཡོད་རེད། ཁྱེད་རང་ཚོ་ཡོ་ཆས་ག་རེ་ཅ་ལག་ག་རེ་འབུད་ཀྱི་འདུག་ཅ་ལག་ག་རེ་རྡུང་གི་འདུག་ཅ་ལག་ག་རེ་དཀྲོལ་གྱི་འདུག་འདི་ཁྱེད་རང་ཚོ་དབྱེ་བ་ཕྱེ་ཐུབ་པ་བྱེད་དགོས་རེད། སྦྱོང་ཚན་དང་པོ་དེ་ཡང་ཡང་ཀློག་འདོན་གྱིས། ཡང་ཡང་ཀློག་འདོན་གྱིས་ལབ་ན། ཡང་སེ་མར་ཀློག་གནང་ཡ་རེད། ཁྱེད་རང་ཚོ་དེ་སྦྱོང་བརྡར་བྱེད་གནང་དགོས་རེད། གཉིས་པ། སྦྱོང་ཚན་གཉིས་པ་དེ། བྱ་ཚིག་རྣམས་བེད་སྤྱོད་དང་མཐུན་པར་ལྒང་ཕུག་ནང་བྲིས། སྒང་ལ་རོལ་ཆ་གི་དབྱེ་བ་སོ་སོ་སོ་མར་ཕྱེ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་རོལ་ཆ་དང་ཨ་ནི་མིང་ཚིག་དང་དེ་འདྲ་ཡོད་རེད། འོག་ལ་ཨ་ནི་ཁྱེད་རང་ཚོ་བྱ་ཚིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ག་རེ་འབུད་དགོས་རེད། ག་རེ་རྡུང་དགོས་རེད། ག་རེ་བཏང་དགོས་རེད། ག་རེ་དཀྲོལ་དགོས་རེད། འདི་མར་ཁྱེད་རང་ཚོ་སོ་སོ་སོ་ལྒང་ཕུག་ནང་ལ་དབྱེ་བ་ཕྱེ་ནས་མར་བྲིས་གནང་རེད། འདི་ནང་བཞིན་གྱི་ད་ལྟ་འདི་ནང་ལ་ལྒང་ཕུག་འདུག་ད་ལྟ་གཅིག་པ་གཅིག་རྐྱང་གཅིག་མཚུངས་གཅིག་པ་རེད། སློབ་དེབ་ནང་ལ་ཡོད་པ་འདི་རེའུ་མིག་ནང་ལ་དབྱེ་བ་ཕྱེ་ཡོད་རེད་ར། སློབ་དེབ་ནང་ལ་ག་རེ་ཡོད་ཞུ་བ་ཡིན་པ་ཡིན་ན། བྱ་ཚིག་རྣམས་བེད་སྤྱོད་དང་མཐུན་པར་རེའུ་མིག་ནང་བྲིས་ལབ་ནས། རེའུ་མིག་ནང་ལ་དབྱེ་བ་ཕྱེ་ནས་མར་བྲིས་གནང་ཡ་རེད། བྲིས་སྟངས་གཅིག་པ་རེད། སྤྱིའི་སྦྱོང་ཚན། སྤྱིའི་སྦྱོང་ཚན་ལབ་ན་ད་ལྟ་ང་རང་ཚོ་སྤྱི་ཡོངས་ཀྱི་སྦྱོང་ཚན་མཐའ་མ་དེ་ལ། སློབ་ཚན་དང་པོ་ནང་གི་མཐའ་མ་དེ་ཆགས་ཀྱི་རེད། སྦྱོང་ཚན་མཐའ་མ་དེ། འབུ་སྲིན་རྣམས་ཀྱི་ཁ་དོག་དང་དབྱིབས། སྒྲ་སྐད་ཇི་ལྟར་ཡིན་པ་ངོས་འཛིན་བྱེད་དགོས། ད་འབུ་སྲིན་གྱི་གཤམ་འོག་ཏུ་པར་རིས་ཁག་ཡོད། མ་འདྲ་མ་འདྲ་ཡོད་རེད། འབུ་སྲིན་གྱི་དེ་ཚོ། འབུ་སྲིན་དེ་ཚོ་གི་རྣམས་ཀྱི་ལབ་ན་འབུ་སྲིན་མང་པོ་ཡོད་སྟོན་དགོས་ར། འབུ་སྲིན་མང་པོ་ཡོད་པ་དེ་ཚོ་གི་ར། ཁ་དོག་ལབ་ན་ཚོན་མདོག་ཚོན་ཁྲ་དང་ར། ཚོན་ཁྲ་ཚོན་མདོག་ར། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཚོས་གཞི། ཁ་དོག་དེ་ཚང་མ་དོན་གཅིག་པ་ར། དོན་དག་གཅིག་ར། འབུ་སྲིན་གྱི་ཚོན་མདོག་དང་དབྱིབས། དབྱིབས་ལབ་ན་ད་ལྟ་བཟོ་ལྟ་ག་རེ་ཡིན་མིན་དང་། འབུ་སྲིན་གྱི་བཟོ་ལྟ་ག་རེ་རེད། ག་རེ་ཡིན་མིན་དང་ར། སྒྲ་སྐད་ལབ་ན་འབུ་སྲིན་གྱི་སྐད་ག་རེ་ཐོན་གྱི་འདུག་ཇི་ལྟར་ཡིན་པ། ག་འདྲས་ཡིན་པ་ར། ཁྱེད་རང་ཚོ་གིས་ངོས་འཛིན་བྱེད་དགོས་རེད། ཨ་ནི་ཁྱེད་རང་ཚོ་གིས་གཤམ་གྱི་པར་རིས་ལ་གཟིགས་ནས། འབུ་སྲིན་གྱི་ཁ་དོག་ག་རེ་འདུག་དབྱིབས་ག་རེ་འདུག་འདི་ནང་བཞིན་གྱི་ཨ་ནི་སྐད་ག་རེ་ཐོན་གྱི་འདུག་འདི་ཁྱེད་རང་ཚོ་གིས་འོག་ལ་རེའུ་མིག་བཟོས་ནས་མར་བྲིས་གནང་ཡ་རེད། མཐའ་མ་དེ་ལ་འབུ་སྲིན་ཁག་གི་མིང་འདི་མར་ཀློག་གི་ཡིན། འབུ་སྲིན་ཁག་གི་པར་རིས་མ་འདྲ་མ་འདྲ་འདི་གཟིགས་རོགས་གནང་། སྦྲང་ནོར་བུ། སྦྲང་ནོར་བུ། སྦྲང་ནག་སྦྲང་ནག་ཕྱེ་མ་ལེབ། ཕྱེ་མ་ལེབ། འབུ་བླ་མ་མ་ཎི། འབུ་བླ་མ་མ་ཎི། ཆ་ག་པ། ཆ་ག་པ། གྲོག་མ། གྲོག་མ། དོམ། དོམ། སྡིག་པ་ར་ཙ། སྡིག་པ་ར་ཙ། སྡིག་སྲིན། སྡིག་སྲིན། རྨིག་པ། རྨིག་པ། གཙང་པ་རྒྱ་རིལ། གཙང་པ་རྒྱ་རིལ། སྦལ་པ། སྦལ་པ། འཛིན་རིམ་གཉིས་པའི་སློབ་ཕྲུག་ཚོ་གིས་འདི་ངེས་པར་དུ་གཟིགས་རོགས་གནང་། བརྙན་ཐུང་འདི་ཆ་ཚང་། ཁྱེད་རང་ཚོ་གཟིགས་འདུག་གཟིགས་མི་འདུག་རྗེས་ཀྱི་ཚོགས་ཐེངས་སྐབས་ལ་ཁྱེད་རང་ཚོ་ལ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ར། འདི་སྐབས་ལ་ཁྱེད་རང་ཚོ་བརྙན་ཐུང་འདི་ཆ་ཚང་ཅིག་གཟིགས་ཡོད་པ་བྱས། ངས་ནི་གོང་དུ་ཞུས་ཡིན། ཨ་ནི་འདི་ཁྱེད་རང་ཚོ་ངེས་པར་དུ་གཟིགས་རོགས་གནང་། སྦྱང་རོགས་གནང་། འོ་འདི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།